བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད་དེ། མིག་གྲུང་རི་རི་ཡར་མ་ལྟ་དེ་ཞིག་ཁོ་ཡ། ཨ་ནི་ཁ་སང་ད་འཁྲུངས་སྐར་གྱི་རྗེས་ལ་ང་ཚོ་ཉི་མ་གཅིག་གོང་སློབ་གྲྭ་འགྲོ་ར། འཁྲུངས་སྐར་གཟའ་རེས་གཟའ་ཕུར་བུར་འཁེལ་ས། གཟའ་པ་སངས་ཉི་མ་སློབ་གྲྭ་འགྲོ། ཨ་ནི་གཟའ་སྤེན་པ་དེ་ལ་ང་ཚོ་སྤེན་པ་གཉིས་པ་དེ་འཁེལ་དེ་འདུག་ད་ལན་གྱི་ཨ་ནི་འོ་དེ་གུང་སེང་འཁེལ་སོང་། གཟའ་སྤེན་པ་དང་ཉི་མ་བྱས་ནས་ཉི་མ་གཉིས་གུང་སེང་། ཨ་ནི་ནང་ལ་ལྷོད་ལྷོད་དཔེ་བསྡད་ར་ས་ར། ངལ་གསོ་ཡག་པོ་རྒྱག་ར་ས། གང་ཡིན་ཟེར་ན་ཁ་སང་ནི་འཁྲུངས་སྐར་གྱི་ད་གཞས་སྣ་འཁྲབ་སྟོན་སྟོན་གྱི་བྲེལ་བ་སོ་སོ་རུ་བྱས་ནས་ཁ་སང་དེ་བ་ལ་གཟའ་ཉི་མ་ལ་ང་ཚར་གཅིག་འཛིན་གྲྭ་ཚོགས་འཁེལ་སོང་ཡ། གྲ་སྒྲིག་བྱེད་ཀྱི་ཆེད་དུ་ར། ཨ་ནི་འོ་འདི་གི་ད་ད་ལྟ་འདི་ལ་ཉི་མ་གཉིས་མཐུད་མཐུད་གུང་སེང་འདི་དཔེ་ཡག་པོ་བྱུང་སོང་ར། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ར་སོང་། ཨ་ནི་ཁ་ས་ཉི་མ་གཉིས་འདི་ལ་ར་ཡིན་ནའི་ཕྱི་ལོགས་ལ་དམིགས་བསལ་འགྲོ་ཡ་གང་ཡང་རག་མ་སོང་། གང་ཡིན་ཟེར་ན་ཆར་པ་ཡོད་བབས་སོང་ཡ། ཉི་མ་ཉིན་དང་མཚན་མེད་ཆར་པ་བབས་བསྡད་སོང་ཡ། ཞོགས་ཀས་ཆར་པ་བབས། དགོང་དག་ཆར་ཡང་སང་ཉིན་འདི་ལ་རང་འཇགས་ཆར་པ། ཉི་མ་གཉིས་མཐུད་མཐུད་ཆར་པ་བབས་བསྡད་ར། ས་ཆ་གཞན་པ་དེ་བ་ལ་ཆར་པ་གི་སྙིང་རྗེ་ཆར་པ་བབས། མ་ན་ལི་དེ་བ་ལ་ད་སྤྲིན་པ་འཐོར་ནས་ད་cloudburst ལབ་ཀྱི་འདུག་ནི་འོ་འདི་ཆ་ནི་ཆུ་ཤུགས་ཆེན་པོ་སླེབས། ཆུ་ལོག་འགྲོ་ཞིག་སླེབས་བྱས་ནི་ཁང་པ་གི་ད་ང་ཚོ་ཞོགས་ཀས་ག་སོ་ང་ཞོགས་ཀས་ཡར་ལངས་དུས་ངའི་ཁ་པར་ནང་མཐོང་སོང་ཡ། ཆུ་ཆེན་པོ་སླེབས་བྱས་སྙིང་རྗེ་ཀུ་ལུ་དེ་བ་ལ་ཁང་པ་དེ་འགྲོ། ཨ་ནི་ས་རུད་དེ་འགྲོ་བྱས་ནི་ཡོད་ཨ། ལམ་ཁ་ལུག་ཨ་ནི་མང་པོ་བྱེད་འདུག་ཨ། འདི་ད་ང་ཚོ་དྷ་རམ་ས་ལ་ལ་ཨ་ནི་ག་ཅི་ལབ་ན་གཟའ་ཟླ་བ་དང་གཟའ་མིག་དམར་གཉིས་ཨ་ནི་ད་ང་ཚོ་གི་ཀང་ར་གི་ཀང་ར་རྫོང་གི་དཔོན་པོ་ཡོད་ར། ཨ་ནི་ང་ཚོ་ཀང་ར་ནང་ལོགས་ལ་སློབ་གྲྭ་ཡོད་རྒྱུ། སློབ་གྲྭ་དང་མཐོ་སློབ་ཡོད་རྒྱུ་ཡོད་ར། འོ་འདི་གའི་ཚང་མ་ཨ་ནི་སྒོ་རྒྱག་དགོས་ཡོད་ལ་ཉི་མ་གཉིས་རིང་ལ། འོ་འདི་འདྲས་ཤིག་བཀའ་རྒྱ་ཕེབས་སོང་ར། འདི་ང་ཚོ་སློབ་གྲྭ་ཡང་ཡང་བསྐྱར་གཟའ་ཟླ་བ་མིག་དམར་གུང་སེང་ཆགས་སོང་། ད་ཉི་མ་བཞི་མཐུད་མཐུད་འགྲོ་གུང་སེང་རུ་ཆགས་སོང་ཡ། ད་ལྷོད་ལྷོད་བཞུགས་བསྡད་ར། ཨ་ནི་འོ་འདི་ནང་སྦུག་ལ་འཛུལ་བསྡད་ཡིན། ཨ་ནི་ཁ་སང་གཟའ་ཟླ་བ་ལ་ད་དེ་རིང་གཟའ་མིག་དམར་ར། ཁ་སང་གཟའ་ཟླ་བ་འདི་ལ་ང་ཚོ་ཉིན་གུང་གནམ་གཤིས་ཏོག་ཙམ་བསིལ་པོ་རུ་ཞིག་སྟོན་སོང་ར། ཨ་ནི་གཟའ་སྤེན་པ་ཉི་མ་ངལ་གསོ་ཡག་པོ་རྒྱག་ར། ཨ་ནི་གཟའ་ཟླ་བ་ཉིན་གུང་ཏོག་ཙམ་བསིལ་པོ་སྟོན་དུས་ཨ་ནི་དགེ་བསྟན་ཉི་མ་ང་གཉིས་མར་མེ་ཏོག་ཉོ་བ་ཕྱིན་ཡིན་པ། མེ་ཏོག་ཉོ་ས་ཆེན་པོ་ཞིག་སྟོན་སོང་། དགེ་བསྟན་ཉི་མ་ཁ་སང་ཚར་གཉིས་འགྲོ་མྱོང་ཡོད་ལབ་སོང་། ང་ད་ཅིག་སླེབས་མྱོང་མེད་ཨ། འོ་དེ་ལ་ཡོད་ཡོད་ཆེན་པོ་འདུག་ང་ད་ཚར་དང་པོ་མཐོང་སོང་དེ་འདྲས་ཡོད་མེ་ཏོག་ཨ་ནི་མེ་ཏོག་དང་རྩི་ཤིང་རིགས་ཡིན་འདྲ་འདུག་དེ་གི་བཙོང་ས་དཔེ་ཡག་པོ་འདུག་ད་ཁ་སང་ནས་ང་བྲེལ་བ་སོབ་སོབ་འགྲོ་ཕྱིན་ནས་ང་རང་ནང་ལ་ཡོད་རྒྱུ་རྩི་ཤིང་རིགས་དེ་ཚོ་ལ་ང་དོ་སྣང་ཞེ་དྲག་སྤྲད་རག་མ་སོང་ར། ཨ་ནི་འོ་འདི་གི་ང་ཨ་ནི་རྩི་ཤིང་ཁ་ཤས་ཤིག་ཉོ་བ་འགྲོ་ཡ་ཡིན་པ། ཨ་ནི་དགེ་བསྟན་ཉི་མ་ད་མ་ཁ་སང་མར་སླེབས་རེད། ངའི་འགྲམ་ལ་སླེབས། ཨ་ནི་ང་རང་གཉིས་མཉམ་དུ་ཕྱིན་ནས་ཕྱིན་ཡིན། འོ་འདི་བརྙན་ཐུང་ཁ་ཤས་ཤིག་ལེན་ཡོད། འདི་རྣམ་པ་ཚོར་སྟོན་གྱི་ཡིན། ལགས་སོ། ཆོས་ཉིད་ཟླ་བའི་གི་ཞལ་རས་འདི་སྐེ་ལ་འདུག་སྐུ་ཉིད་སེམས་པ་འདི་ ཨ་མ་དེ། མེ་ཏོག་བླུགས་ས་རོ་སྙིང་རྗེ་ལ་ད། ཨ་ལེ། ད་དེ་ནི་མ་སོ་སོ་ད་མེད་ཟེར་རེད། ག་རེ་ཉོས་ཡིན་ན། བེ་སིལ། དེ་ཆེན་པོ་ཆགས་ཚར་ཞིག་ད། དེ་ནས་མ། ཨོ་མེ་ཏོག་གི་མིང་ད་ཚང་མ་འདུག་ར། སྒོར་མོ་30་རེད་ཤག་འདི་ལ། 150་རེད་ཤག་འདི། འདི་སྙིང་རྗེ་ལ་ལོ་མ་དེ་སྙིང་རྗེ་རེད་ཤག་དེ་གཅིག་མེ་ཏོག་གཅིག་ཤར་ཤག་ར། འདི་སྒོར་མོ་200་རེད་ཤག་བླུགས་ས་མཉམ་དུ། 150། ཨ་མ་འདི་མེ་ཏོག་འདི་ད་རོ། ཁང་ཆེན་པོ་ཙིར་ཉོས་སྒོར་མོ་200་འདུག་ཨོ། ནང་ད་མང་སྤྲད་ཀྱི་ཨ་རེ་ཤི་ཡི་ཏག་ཏག་ཉིན་ཡོད། ཨ་མ་སྙིང་རྗེ་ལ་ཕ་གི། ད་འདི་ཡ་ཅི་གཏོང་རྒྱུ་རེད་ཁྱོད་རང་། འདི་ཁོ་རང་ཧེ་གི་ཀེག་ཊས། ཨོ་ད་འདི། ཛི་ཛི་པི་ལན་རེད་ལ་ཟེར། ངེད་ཀྱིས་ཨ་ཏྲ་ཤི་ལ་ཁ་པར་བཏང་སྐད་ཕྱིན་པ་འདི་ཡག་པོ་ཡོད་རེད་ལ་ཟེར། སྒོར་མོ་150་ཁེ་བོ་རེད་ལ་ཟེར། ད་ང་འདི་གཅིག་ཉོས་ཡིན་པ། 150་བྱས་པ་འདི་གཅིག་ཉོས་ཡིན། ཁོ་རུ་ཉ་འདི་འདི་གཅིག་ཨོ་ད་འདི་ད་འདི་ཨེག་ལོ་ནི་མ་རེད་ལ་ཟེར་ཡ། འདི་ཉི་མ་ང་ཡོད་ད་ར་ཉོས་ཡིན་པ་གཉིས། ཡོད་གོང་ཆེན་པོ་ཡོད་ད་ར། ད་ཉལ་ཞིག་འདི་འཕྲོ་བརླག་འགྲོ་སོང་། གང་ཡིན་ཟེར་ན་སྐམ་བྱས་མིག་མ་30་ནང་སྐྱེས་ད་མཐོང་ཡག་ཁོ་ར་མི་འདུག་འདི་བཞི་པ་འདི་ཡོད་སྙིང་རྗེ་མོ་ཤར་ཟེར་ར། གོང་ཡོད་ཆེན་པོ་འདུག 450་རེད་ཤག་ད་ད། ཡ་ཡོད་གོང་ཆེན་པོ་རེད་ཤག་ཕེ་ད་སྒོར་མོ་80་རེད་ཤག་ཨོ་ད་པིས། ཨ་ལེ་པིས་ལི་ལི། ང་ནང་ད་པིས་ལི་ལི་ཡང་སྤྲད་ཤག་རེད། འདི་སྒོར་མོ་60་རེད་ཤག་བས་འདི། སྙིང་རྗེ་འདུག་ཨ་ད་འདི་ད་ད་ཁམས་གཙང་མ་གཙང་མ་ཤག་ཊེ་བལ་ག་རེ་ཟ། ཊེ་བལ་ག་རེ་འདི་མིང་ལ། གཅིག་བྲིས་ཤག་ད་ང་ཤི། ཊེ་བལ་མུར་གེ་ལ། इसका नाम क्या है? वो है कश। इसका नाम क्या है? टेबल मुरैया। टेबल मुरैया। मुर्गिया नहीं। ག་ན་ཇི་ས་ཡ་ཊེ་བལ་མུ་ར་ཡ་ཧོ་ཧོ་ཧོ་ལ་ནི་ཡ། ང་ནི་ཊེ་བལ། ཀོ་ཡ་ཛུ་ཙམ་མིན་པ། ཨོ། མུ་རེ་ལ་འདྲི་ཤེ་ཊེ་བལ་མུ་རེ། མུ་རེ། टेबल मुर्गिया है, मुरे है क्या? मुर्गिया? ཨ་ལེ། ཨ་མ་མ་ཆེ་ལ་ཆེ་ལ། ཆེ་ལ་ཨ་མ། नहीं, नहीं, ये 1600་ཟེར་ར་འདི། फुल आता है ལ་སྟེ། སྒོར་མོ་1600་རེད་ཤག་སྟེ་ལ། ཆུང་བ་ཡོད་རེད་ལ་ས། ནི་བུ་སྡོང་པོ་རེད་འདི། ཨ་ལེ། ལྟ་ས་ཡོད་མ་རེད་ད་ཡང་ཨེ་འདྲ་ཆེན་པོ། ཨོ་འདི། 150་རེད་ཤག་དེ་ལ། ཨ་ལེ། ཆུང་བ་ཡོད་གི། ཨ་ཧ་འོ་འདི་འདུག་དེ་སི་པའི་ཌར་པི་ལན་ཊི། ནི་བུ་རྡོག་རྡོག་སྐྱེས་ཤག་ཨོ། མོ་ས་མི་རེད་ས། དེ་འདི་སྙིང་རྗེ་ཤག་ཕེ་ཕེ། འདི་ཆེན་པོ་ཆེན་པོ་ཆགས་མ་རེད་ཇུ་ལ། ནོ། འདི། ཆེན་པོ་ཆེན་པོ་ཆགས་མ་རེད། ཨ་མ་ད་མེ་ཏོག་གཉིས་ད་ལྟ་ལྟ་ཡིན་རོ། ད་འདོད་མེ་ཏོག་ལ་ནས་རྩི་ཤིང་ཡོད་ད་ད་འདོད་ལྟ་རྒྱུ་ཡོད་རོ། ཡོད་ཡོད་ཆེན་པོ་འདུག་ཡོད་ཡོད་ཆེན་པོ་ང་དེ་འདྲ་མཐོང་མ་མྱོང་ཡ་ད་ལྟ་བར་དུ་དམ་ས་ལ་ལ། ཡོད་ཡོད་ཆེན་པོ་ बहुत बड़ा है ना दीदी। ཨ་མ་ཡོད་ཆེན་པོ་འདུག་ར། ཨ་ནི་རྐང་ཁ་ཤས་ཅིག་ཉོས་ཡིན་པ་ང་དེ། མེ་ཏོག་སྙིང་རྗེ་པོ། ང་ཨ་བཀྲ་ཤིས་ལ་ཁ་པར་བཏང་བྱས་སྐད་ཆ་དྲིས་དྲིས་བྱས་དུས་ཨ་བཀྲ་ཤིས་ཡང་མེ་ཏོག་སྐོར་ལ་རྒྱུས་ཡག་པོ་ཡོད་ད་ར། འོ་དེ་ཨ་བཀྲ་ཤིས་ལ་སྐད་ཆ་དྲིས་དྲིས་བྱས་ནས་ར་ཉོ་གི་ཉོ་གི་བྱས་དེ་ཡ། ཨ་བོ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 ། སྙིང་རྗེ་པོ་ཞུ་འདུག་རྒྱབ་ལོགས་ཚང་མ་ད་ལྟ་སྙིང་རྗེ། ད་ང་རོ་བསྟན་འཛིན་དབྱངས་སྒྲོན་གྱིས་ཀེག་ཊས་ཅིག་ཉོས་ཤོག་ཨ་ལ་བསྟན་འཛིན་དབྱངས་སྒྲོན་ཆོད་དེ་ཡ། ད་ཀེག་ཊས་ཅིག་ཉོས་འདུག་དེ་སྙིང་རྗེ་བྲལ་ཞིག་འདུག་ཀེག་ཊས། དེ་དེ་ལ་ཡོད་དེ་ར། ཡང་ཀེག་ཊས་མིང་གོ་མེད་གཞན་པ་རེད་ཤག་ད་འདི་འདི་རེད། ཨེག་ལོ་ནི་མ་ལ་རེད། ཉི་མ་གཉིས་ཀྱི་དེ་ཚོན་ཁྲ་འདི་ཉོས་རེད་ད་ར། འདི་ཚང་མ་མེད་པ་ཆགས་ས། ད་ང་ད་ལྟ་ཡང་བསྐྱར་ཞིག་ཉོས་འདི། ད་གི་འདི་སྒོར་མོ་ཆེན་པོ་དང་450་ལ་ས། འདི་150་ལ་ས། ང་དེ་འདྲ་ཅིག་ཉོས་ཡིན་པ། ཚོན་ཁྲ་རང་འདི་རང་ཉོས་ཡིན་པས། ཨོ་ང་འདི་རང་གནང་བ་འགྲོ་སོ། འདི་རང་བྱེད་དགོས་གཞན་པ་ཧོ་དོ། དེ་འདི་ཚོ་རེད། དེ་གཅིག་པ་རེད་འདི་ཡིན། གཅིག་པ་རེད་དེ། ཧར་པོ་དང་འདི་གཉིས་ལོགས། དེ་སྐུ་དང་ང་འདི་དེ་འདི་རང་བདམས། འདི་ལ་ང་གཅིག་ང་ར་སེམས་པ་གཅིག་ཆགས་དེ་ཤི་དེ་ཚོན་ཁྲ་འདི་ལ་ཡ་གཅིག་ང་ར་ཨ་ཕ་ཕ་ཡི་དུ་ཕ་ཡི། འདི་འདི་གཉིས་མིག་སི་རེད་ཤི་ད། དེ་སྐུ་འདི་དེས། གོ་དོ། འདི་འདི་རང་མིང་མ་འདུག་ད། ཨ་ལེ་འོ་དོ། མ་ཤི། ཨ་ལ་འདི་རྗེས་ལ་དུས་ཡོད་རྒྱུ་རེད། རེད་ཨ་འདི་འདི། འདི་ལྗང་ཁུ་རེད། ལྗང་ཁུ། ད་ལྟ་འདི་བདམས། ག་འདི། ཨོ་དེ། འོ་དེ། ད་འདི་ཉོས་ཤོག་ཟེར། ད། ཉ་འདི་འདི། ཡེ་ཨེ། ད་རིང་ཞུ་ཉོས་ད་ཡང་ང་། འདི་ཁ་ལ་ཞུ་ས་ཡོད་རྒྱུ་རེད། དེ་འོ། བྷི་ལེག་ལི་ལི་རེད་ལ་འདྲི་120་རེད་དེ། མ་ད་རེད་གི་ཤི་ད། ཨ་ལེ་འོ་འདི་ཚོ། ཨ་ལེ་ཨེ་ལོ་ཝེ་ར་ཚེར་མ་ཡོད་རྒྱུ་རེད་ད། ཇེཌ་པི་ལན་ཊི་འདི་ད། ཨ་ལེ་འོ་འདུག་ད་དབྱངས་སྒྲོན་ལ་གཅིག་ཉོས་ལ་ཟེར་ར་ཀེག་ཊས་ཅིག་འདི་ཉོས། ཆུང་ཆུང་ཞིག་ཉོས་ཨ་ཟེར་ཡ། སྒོར་མོ་600་རེད་ཟེར། སྒོར་མོ་600་རོ་མ་རེད་ད་ད་ཆུང་ཆུང་ཞིག་ཉོས་ཨ་ལ་ཟེར། གོང་ཆེན་པོ་འདི་ད་མོ་བདག་པོ་ཐུག་མ་རེད་ཡ། འདི་སྒོར་མོ་200་རེད། ད་འདི་ཆེན་པོ་ཅིག་ཡིན་སྐོར་ཆེན་པོ་ན་ལྟ་ན་ཧ་ རེད། इसका कितना है दीदी? 250 है। ཡོད་སྙིང་རྗེ་འདུག་ད། སྙིང་རྗེ་འདུག་ཀེག་ཊས་ལོགས་ཀ་འགྲོ་བྱུང་དེ། འདི་ཉོས་ཡིན་པས། གཅིག་ཉོ་ད་དབྱངས་སྒྲོན་ལ་ཉོས་ཤིག་ལ་ཟེར་ད། ཚོན་ཁྲ་ཡོད་རྒྱུ་རེད་ད། འདི་འདི། ཡིན་གཅིག་མིན་གཅིག་ཉོས་ཤོག་ཟེར་ར་ང་ལ། ཡ། འདི་རེད། ལོགས་ཀ་འགྲོ་ཞིག་རེད་ཤི་ད། འདུག་འོང་དེ། ད་འདི་སྤོར་ཆེ་ན་བཏབ་ན་ཆེན་པོ་ཆགས་ཡོད་ཤི། རེད། ཚར་སོང་ད་ཁ་ཤས་ཤིག་ཉོས་ཡིན་པ། दीदी, चलो, हो गया। ཉ་ད་རྩི་ཤིང་ཁ་ཤས་ཅིག་ཉོས་ཡིན། ནང་ལ་བཏབ་པས། ཨ་ནི་ཨེ་འདྲ་མཐོང་ར་སེམས་པ་སྐྱིད་པོ་ར་ཞིག་འདུག་ཡ། འདི་ལྗང་ཁུ་ལྗང་ཁུ་མཐོང་ར་སེམས་པ་སྐྱིད་པོ་འདུག་ འོད་ཆེན་པོ་ཞིག་ཡོད། འོད་ཆེན་པོ། ཁ་སང་ནས་ང་ཚོ་ཨེ་འདྲའི་ཉོ་ས་གང་དེ་བ་ལ་ཆུང་ཆུང་མ་ཞིག་མི་འདུག་ཡ། མེ་ཏོག་རྐང་ཁ་ཤས་ཤིག་འདུག་དེ་ལ་གོང་ཆེན་པོ་ཆེན་པོ་འདྲ་རེད་ཤག་ར། དེ་ལ་གོང་ཏག་ཏག་རེད་ཤག་ཚང་མ་150 200 ཨེ་འདྲ་རོ་རེད་ཤག་ཏག་ཏག་རོ་རེད་ཤག་ར། ཨ་ནི་འོ་འདི་གི་ནི་ང་དེ་ནས་ཅིག་ཁ་ཤས་ཅིག་ཉོས་ཡིན་པ། ནང་སླེབས་ནས་ངེད་ཀྱིས་སྟོན་དགོས། དབྱངས་སྒྲོན་ལ་ཀེག་ཊས་ཤིག་ཉོས་སོང་། འདི་ནང་ལ་ཚ་ནི་ཡོད། དེ་ལ་སྦྱར་རྩི་དར་ལ་ཡང་ཐུག་པ་ཐུག་ན་འགྲིག་ཤག་ཅའི་པི་ནི་སི་བི་ཅི་ཡིན་ན། ཅའི་པི་ནི་ཨ་བ་ཨེས་མི་དེ། འོ་ལ་ས། ལྗང་ཁུ་རང་སྙིང་རྗེ་ཤི། བླུགས་ས། ཡ་ད་ང་ཚོ་སླེབས་ར། ཀོ་ཀོ་ནཊ་སྡོང་པོ་སྡོང་པོ་ལ་ནི་ཤི། ཀོ་ཀོ་ནཊ་སྡོང་པོ་འདི་ར། ཁ་སྐོམ་ས་ཡོད་གོ་ར་ཡ། ཏག་ཏག་གོ་ར་དེ་དེ་ཤ་དེ། ད་ད་ལྟ་ར་ནང་སླེབས་ས། བསྟན་འཛིན་ཆོས་དབྱངས་དེ། བསྟན་འཛིན་ཆོས་དབྱངས། ཨང་གུ། གྲོད་ཁོག་ལྟོགས་སེ་ཨ་མ། གྲོད་ཁོག་ལྟོགས་སེ། ཨ་ཅང་འདྲེ་མ་གལ་ཁྱིམ་ཐོ་ཧོ་དེ་ཤ། ཧེ། ཨ་མ་ལག་པ་སྤྲད་ཡོད་མ་སྤྲད་ག་ལ། ཨ་མ་བུ་ཆུང་ཨ་ཅི།